ཨེ་ནི། མཐའ་དོན་དེ་རིང་དེ་ང་དེ་ཨེ་ནི་ཅིག་གཟེངས་རྟགས་ཁྱེད་རང་ཚོས་གསོལ་རས་གནང་བྱས་འདུག་སེ་རེད། ཅིག་དངོས་གནས་དྲང་གནས་ཁྱེད་རང་ཚོས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨེ་ནི་གཟེངས་རྟགས་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ས་ད་ག་ད་ང་རང་ཚོ་འཛམ་བུ་གླིང་གི་མི་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཡོང་ཡག་གི་ཐོབ་ཐང་གཅིག་པ་རེད་ཚང་མ་ལོ་ལ་ཡ། ས་དེ་འདྲ་ཡིན་དུས་ངས་ཡང་ད་ང་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཡོད་བསྡད་པ། དམག་འཁྲུག་མེད་བསྡད་པ། ཚང་མ་ལོ་གཅིག་གིས་གཅིག་ལ་ཡ་འཆམ་མཐུན་བྱས་ནས་དེ་འདྲའི་གཅིག་གི་ད་འཛམ་བུ་གླིང་ཅིག་ཡོང་ཐུབ་ན་བསམ་ནས་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ཨོ། བྱས་ནས་ང་ལ་ཡ་ཞི་བདེའི་གཟེངས་རྟགས་རག་ཡ་དེ་གྱད་དེ་ངའི་སེམས་ཤུགས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ་ཡོང་བ་ཅིག་གི་འབད་རྩོལ་བྱེད་བསྡད་དུས་ཙང་ནས་ང་དེ་ཞི་བདེའི་གཟེངས་རྟགས་ཅིག་ཐོབ་བསྡད་ཡོད་རེད། ངས་ངོ་ཤེས་པ་མང་པོ་ཅིག་གིས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དངོས་གནས་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་འདི་ཡག་པོ་ཞེ་དྲག་རེད་ཤག་དེ་ལ་དྭགས་ལ་ཡ་ཅིག་མོ་ཧ་མོ་དེ་ཨ་ནི་ཁ་ཆེའི་ཆོས་ལུགས་བྱེད་མཁན་གྱི་ཆོས་གྲོགས་མང་པོ་འདུག་ག་ཚང་མ་ལོ་མཐུན་པོ་བྱས་ཡོད་པ་འདི་ཞེ་དྲག་ཡག་པོ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཆོས་ལུགས་འདྲ་མི་འདྲ་དེ་གྱད་དེ་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོ་གི་སེམས་ཨ་ནི་བཟང་པོ་བྱེད་དགོས་རེད་ཟེར་ཡ་ཅིག་གི་མི་ལ་ཕན་སེམས་བྱེད་དགོས་རེད། ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡ་ཕན་ཐོགས་བྱེད་དགོས་རེད་ཟེར་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལ་དྭགས་ལ་དེ་ཨ་ནི་ཁྱེད་རང་ཚོ་མོ་ཧ་མོ་དེ་རྗེས་འབྲང་ཁྱེད་རང་ཚོ་ག་ལ་གང་འཚམ་འདུག་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཞེ་དྲག་ཡག་པོ་རེད་ཤག་ད་དེ་དང་ཆབས་ཅིག་ང་རང་ཚོ་ད་འཛམ་བུ་གླིང་འདི་ད་ཚ་དྲོད་ག་ལེ་ག་ལེ་ག་ལེ་ལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ད་ང་ཚོ་དཔེ་ཆའི་ནང་ལ་ཡོད་རེད་ལ་ཚན་རིག་པས་བཤད་ཀྱི་འདུག་བ། ང་ཚོ་ང་རའི་ཉམས་མྱོང་གི་ཐོག་ནས་ཡིན་ནའི་ང་ཆུང་ཆུང་སྒང་ལ་ལྷ་སའི་ཉེ་འཁོར་གྱི་རི་དེ་ཚོའི་སྒང་ལ་དགུན་ཁ་ཨེ་ནི་གངས་དགུ་རུ་བསྡད་ཀྱི་རེད། ད་རེས་ང་རའི་མི་ཚེ་ད་གའི་ནང་ལོགས་ལ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་སོང་། ས་ད་འཛམ་བུ་གླིང་གི་ཚ་དྲོད་དེ་ཁོ་རང་བཞིན་གྱིས་ད་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ང་རང་ཚོ་ཁོར་ཡུག་གི་དེ་ཅིག་ཤིང་ནགས་འཛུགས་སྐྲུན་བྱེད་ཡ་དེ་ཚོའི་གྲས་དེ་ཨེ་ནི་ནགས་གསེབ་འཛུགས་སྐྲུན་བྱེད་ཡ་དང་ནགས་གསེབ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྔས་མ་དེ་ལ་དྭགས་རྩིས་རུ་བྱས་ན་ད་དེ་རིང་ཁ་སང་སྔོ་ལྗང་གི་རིན་ཞེ་དྲག་མང་རུ་ཕྱིན་ཤག་ཡག་པོ་ཞེ་དྲག་རེད། ད་དུང་ཁྱེད་རང་ཚོས་ཨེ་ནི་ཁོར་ཡུག་ཡག་པོ་ཞིག་ཡོང་ཡག་དེ་ཚང་མས་ཨེ་ནི་དོ་སྣང་ཤུགས་ཆེ་བྱས་ནས་ཨེ་ནི་ཧུར་ཐག་བྱེད་རོགས་གྱིས། ད་ག་སེང་གེ་ཁ་འབབ་ཀྱི་ད་གཙང་པོ་དེ་ཡོད་རེད། ད་དེའི་ཅིག་བོད་ཀྱི་ཆུ་ཚད་དེ་ཚོ་ག་འདྲས་ཡོང་གི་ཡོད་ན་དེ་ཚོ་གྲས་ཕར་སྲུང་སྐྱོབ་བྱེད་ཡ་དང་བྱེད་ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་ཁོར་ཡུག་སྔོ་ལྗང་ཡོང་ཡ་ད་དེ་ཨེ་ནི་ཁྱེད་རང་ཚོ་འབད་ཤོག་རེད། ད་ཕལ་ཆེར་ང་རང་ཚོས་དཔེར་ན་ངའི་མི་རབས་འདི་ད་འཛམ་བུ་གླིང་ཚ་དྲོད་ཡ་མཐོ་པོ་སླེབས་ཡ་དེ་ཕལ་ཆེར་མཐོང་གི་མ་རེད། ད་གང་ལྟར་ང་ཚོའི་མི་རབས་རྗེས་མ་ཡོང་མཁན་དེ་ཚོའི་གྲས་དེ་ད་འཛམ་བུ་གླིང་གི་ཚ་དྲོད་ཚ་རུ་ཚ་རུ་ཕྱིན་ནས་ཨེ་ནི་ཆུ་ཡི་སྐོམ་རུ་ཕྱིན། ཨེ་ནི་སྔོ་ལྗང་གི་རིགས་དེ་ཉུང་རུ་འགྲོ་ཡ་གི་དེ་ཉེན་ཁ་ཡོད་རེད། ཨེ་ནི་ང་རང་ཚོའི་མི་རབས་རྗེས་མ་ཚོའི་དོན་དག་ལ་ད་ལྟའི་ང་རང་ཚོའི་མི་རབས་ཚོས་དེའི་རིགས་ཡང་དོ་སྣང་བྱེད་དགོས་པ་ཅིག་རེད་ཤག་རྡ་རམ་ས་ལ་ཆར་ཞོད་ཆེན་པོ་བྱས་ནས་ཞག་ལོན་ཞེ་པོ་ཞིག་འདུག་ག་ང་ལ་དྭགས་ལ་ཡ་ས་སྐམ་པོ་བྱས། ཨེ་ནི་དེ་འདྲའི་གི་རློན་པ་ཞག་ལོན་ཞེ་པོ་མེད་པ་ཡིན་དུས་ཙང་ནས་ང་དེ་ཡ་ཡང་ཁོ་རང་གུང་སེང་བཟོ་འདྲ་ཅིག་ཡོང་གི་ཡོད་རེད། ད་ད་རེས་དེ་ཡོང་བ་རེད། ཁྱེད་རང་ཚོ་དེ་ཡི་རིགས་དངོས་གནས་དྲང་གནས་ཀྱི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ཡོད་པ་ཡིན་དུས་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ལོ་རེ་ལོ་རེ་ཨེ་ནི་རྒྱ་གར་སྟེང་ལ་མར་ཆར་ཞོད་ཆེན་པོ་ཚུགས་པའི་ཁ་ཐུག་ལ་ང་དེ་ལ་དྭགས་ལ་ཡ་ག་ཡོང་ཡ་འདོད་པ་ཆེན་པོ་ཡོད། ཨེ་ནི་ཁྱེད་རང་ཚོ་ཡང་སེ་ཡང་སེ་ཐུག་གི་རེད། ཨེ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨེ་ནི་དེ་ང་ཚོ་ཁྱེད་རང་ཚོ་ནི་ དགའ་བསུ་ཞུ་ཡག་གི་ད་གྲལ་ལ་ཡ་ད་ལ་དྭགས་ཡུལ་པ་ཚོས་ཅིག་གཞས་གཏོང་ཡག་དང་ཞབས་བྲོ་གཏོང་ཞབས་བྲོ་རྒྱག་ཡག་དེ་འདྲ་བྱས་བྱས། ཚང་མ་ལོག་གི་དཔེ་དགའ་བཞིན་སྤྲོ་བཞིན་ཧུར་ཐག་བྱས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན།